སྐུ་ཁམས་བཟང་། ངའི་མིང་ལ་པ་སངས་སྒྲོལ་མ་ཟེར་ཡོད། ང་ད་ལྟ་ཨོ་སི་ཀྲེ་ལི་ཡ་གི་གྲོང་ཁྱེར་ཨེ་ཌི་ལེཌ་ལ་ཡོད། ད་ཁ་སང་དེ་རིང་ང་ཚོ་ནད་དུག་དེ་རྒྱལ་ཁབ་མང་པོ་ལ་འཕྲད་རྗེས་ང་ཚོ་ཁྱིམ་ཚང་མང་པོ་ཅིག་ཁང་པའི་ནང་ལོགས་བསྡད་དགོས་ཁེལ་བ་རེད། ཁང་པའི་ནང་བསྡད་པའི་དུས་ཚོད་དེའི་ནང་ལོགས་ལ་ཨ་ནི་དུས་ཚོད་འཕྲོ་བརླག་མ་བཏང་བྱས། དུས་ཚོད་དམ་འཛིན་བྱས་བྱས་ཨ་ནི་བོད་ཡིག་སྒྲུང་དེབ་ཀློག་ཡག་ལེའུ་ཞིག་བཟོས་བཞག་ཡོད། ཨ་ནི་སྤུ་གུ་ཚོ་ལ་བོད་ཡིག་སྦྱང་ཡག་དང་བོད་སྐད་ཡར་རྒྱས་བཏང་ཡག་ལ་ཕན་ཐོགས་བྱུང་སོང་ན་ཡག་པོ་ཡོད་རེད་བསམ་གྱི་འདུག་ང་ཚོ་ལེའུ་དང་པོ་ལ་མཇལ་ཡོང་། ལྷན་རྒྱས་ཁམས་བཟང་། ངའི་མིང་བདེ་སྐྱིད་དབང་རྒྱལ་ཟེར་གྱི། ང་ད་ལྟ་ཕ་རི་སི་ལ་སློབ་སྦྱོང་བྱེད་ཀྱི་ཡོད། ནི་ད་ལྟའི་ནད་དུག་དེ་རྐྱེན་པས་ཁྱེད་རང་ཚོ་དུས་ཚོད་འཕྲོ་མ་ལས་བྱུང་བ་འདྲ་འདུག་ཨ་ནི་ང་ཚོའི་གོ་སྐབས་དེ་དང་བསྟུན་རྗེས་ཁྱེད་རང་ཚོ་བོད་སྐོར་གྱི་ཤེས་བྱ་རགས་ཙམ་ཅིག་གོ་སྐོན་ཐུབ་ན་ཡག་པོ་རེད་བསམ་བྱུང་། ཨ་ནི་ངའི་ཐོག་ནས་བཤད་ན་ངས་དེ་ནས་བོད་ཀྱི་ལོ་རྒྱུས་སྐོར་གྱི་ཤེས་བྱ་རགས་རིམ་ཙམ་ཅིག་ཁྱེད་རང་ཚོ་དུས་ཚོད་ཀྱི་རིམ་པ་ལྟར་ཁྱེད་རང་གོ་སྐོན་ཐུབ་ན་ནི་ཁྱེད་རང་ཚོ་ཕན་ཐོགས་ལ་བརྩི་བ་རེད་བསམ་བྱུང་། ཨ་ནི་ལོ་རྒྱུས་དེ་འགོ་ནས་གཞུག་བར་དུ་ཞིབ་ཕྲ་པོ་བཤད་དགོས་ཡག་གི་ངེས་པ་ཡོད་མ་རེད་དེ། ལོ་རྒྱུས་ཀྱི་དུས་ཚིགས་གལ་ཆེན་པོ་འདྲ། ལོ་རྒྱུས་ཁ་ལོ་སྒྱུར་མཁན་གྱི་དུས་ཚིགས་འདྲ་བཤད་ན་ཡག་པོ་རེད་བསམ་བྱུང་། འདི་དག་འཛམ་གླིང་གཞན་དག་གི་དུས་ཚོད་གཅིག་པའི་ཐོག་ལ་ལྷག་བཞིན་པའི་གནས་ཚུལ་དེ་གས་དང་བསྡུར་ནས་བོད་དེ་གོ་བ་ལེན་ཐུབ་ན་ཨ་ནི་ཁྱེད་རང་ཚོ་ཕན་ཐོགས་ཡོད་རེད་བསམ་བྱུང་། ལྷན་རྒྱས་སྐུ་ཁམས་བཟང་། ང་མཁའ་དབྱིངས་ཡིན་ལ། ད་ལྟ་ཨ་རིའི་བོ་སི་ཊོན་ནས་ལྷན་རྒྱས་ལ་བཀའ་མོལ་ཞུ་གི་ཡོད། མུན་སེལ་གྱི་གསན་གཟིགས་པ་ལྷན་རྒྱས་མ་མཇལ་ཡུན་རིང་། ད་ད་ལྟ་དམིགས་བསལ་གྱི་དུས་ཚོད་དེ་ང་རང་ཚོ་མི་མང་ཆེ་ཞིག་གཟིམ་ཁང་ལ་ཕྱག་ལས་གནང་། གཟིམ་ཁང་ལ་སློབ་སྦྱོང་གནང་བྱས་བཞུགས་ཡོད་ཀྱི་རེད། ཨ་ནི་དུས་ཚོད་དེ་དང་བསྟུན་བྱས་ང་རང་ངོས་ནས་ཞུས་པ་ཡིན་ན་གཟའ་འཁོར་བཞིའི་དུས་ཡུན་གྱི་ཞེ་སའི་ལེ་ཚན་ཞིག་སླར་ཡང་ལྷན་རྒྱས་ལ་ཡར་ཕུལ་རྒྱུ་ཡིན། ཨ་ནི་དེ་རིང་ད་ཐེངས་ཀྱི་ཞེ་སའི་ལེ་ཚན་འདི་དེ་སྔོན་ཞེ་སའི་ངོ་སྤྲོད་ཀྱི་ལེ་ཚན་རྨང་གཞིའི་སྟེང་ལ་ང་རང་ཚོ་ཞེ་སའི་བཀའ་མོལ་ལུས་ཀྱི་དབང་པོ། བཟང་པོའི་ཀུན་སྤྱོད། གསོལ་ཚིགས་ལ་ཐད་སྐབས་ག་འདྲ་གནང་གསུང་གི་ཡོད་མེད། འཚོ་བའི་ནང་ལ་བེད་སྤྱོད་ཡོད་པའི་ཞེ་སའི་བཀའ་མོལ་དེ་གས་བཞིའི་ངོས་ནས་ཨ་ནི་ཞེ་སའི་བཀའ་མོལ་འཚོ་བའི་ནང་བེད་སྤྱོད་བཏང་ཡག་ག་ངོ་སྤྲོད་ཞུ་རྒྱུ་ཡིན།